གཞས་འགོ་བཙུགས་ཤིག་ཟེར། གཞས་འགོ་བཙུགས་དང་། སྟོད་འགྲེང་འདྲ་བོ་ཞིག་སྟོད་འགྲེང་འདྲ་ཞིག་ག་འདྲ་ཞིག་འདྲ་བོ་ཞིག་ཡར་ལངས་ན་ཡག་འདྲ་འདུག་བསྡད་ན་ཡག་འདྲ་ག་འདུག་བྱས་ན་ཡག་འདྲ། བསྡད་ཀྱང་ཡག་བསྡད་ཀྱང་སྐྱོན་མི་འདུག་ཨང་བསྡད་ཀྱི། བིལ་ཀུལ། སྟོད་འགྲེང་སྐར་ཀ་ཟེ་ད། རེད་རེད། ཁོང་ཚོས་གོ་སྟོད་འགྲེང་གི། ད་ཡང་ཅིག་ཁམས་པའི་གི་གླུ་ཟིག་དང་ཅེས་དང་ངས་མ་འདྲ་མེད་ད། ད་དང་པོ་སྟོད་འགྲེང་ཅིག་ག་ནས་ག་ནས་ངོ་མས་ཁོ་སི་པ་གླུ་མ་བླངས་མ་བླངས་བརྗེད་འདུག་ག་བརྗེད་འགྲོ་རེད་བརྗེད་འགྲོ་རེད། ཚིག་དང་ད་དོན་དེ་ཅིག་བཅུ་བ་ག་ལ་ག་འདྲ། འོ་དེ་ན་རེ་ན་རེ་བཏང་ན་རེ་བཏང་ཡོང་། ཡང་མཚམས་ཆད་སོང་། མཚམས་ཆད་སོང་། ད་འདི་གླུ་དུམ་བུ་དུམ་བུ་རེ་འདུག་བྱས་ནས་མཚམས་གཅིག་གཅིག་བཤད་མཚམས་ཁོ་མཐུད་གཅིག་གཅིག་མཐུད་དགོས་རེད་སོ། ཁོ་རང་གླུ་ལེའུ་ལེའུ་རེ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 ་བཅུག་དགོས་རེད། ཁོ་ལ་ང་ཚོ་གླུ་དུམ་བུ་དུམ་བུ་རེད་དེ། གླུ་དུམ་ཚོ་དུམ་ཚོ་ཁོ་རང་ཚ། ད་ལེའུ་རེ་ཆོད་ཀྱི་མི་ལེའུ་ལེའུ་རྐྱང་ག་རེད། ད་ང་ཚོ་གླུ་དཔེ་ཁོ། གླུ་རིང་ཞིག་ཡིན་ན་ཁོ་ན་རེ་ཡོང་གི་རེད་བ། ཨོ་རེད་རེད། དེ་མ་རེད་བ། ད་ང་ཚོ་གླུ་ཐུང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 ་ལ་རེ་ཚིག་ལྔ་སོ་ལ་རེ་ཚིག་བཞི་སོ་ལ་རེ་ཚིག་གསུམ་སོ། འོ་དེ་འདྲ་རེད། གླུ་ཁོ་རང་གནད་འགག་མི་གཅིག་གི། དེ་ཨ་ཁུ་དེ་འདྲས་བྱས་ན། ལེའུ་དང་པོ་ཁོ་བཏང་རེད་བ། ཨོ་རེད། དེ་ནས་ཡང་པ་ར་ཏི་ཞིག་བྱས། ཨོ་པ་ར་ཨོ་དེ་འདྲས་ཨོ་རེད། ད་ང་ཚོ་ཡང་དེ་འདྲས་འདུག་བྱས་ན། ཨོ་དེ་འདྲས་རྐྱང་དགོས་རེད། ད་པ་ར་ཁོ་རང་ལེའུ་དཔེར་ན་འདྲ་འདི་ད་ལྟ་བླ་མ་ལ་བསྟོད་པ་ཕུལ་ཡ་བྱས་ན་དེ། བསྟོད་པ་ཁོ་རང་གི་དེ་ལེའུ་དེ་རྫོགས་ར། ཚིག་གསུམ་འོ་ན་བཞི་འོ་ན་དེ་རྫོགས་ཀྱི་རེད་བ། རེད་རེད། དེ་རྫོགས་ཚར་དུས་ཡང་ཁོ་རང་མཚམས་གཅིག་བྱས། ད་འདི་འདྲ་བྱས་ན་ཡག་པོ་རེད་ཟེར། དང་པོ་ཐེངས་གཅིག་ཡོད་རེད་བ། ཨོ་རེད། ལེའུ་དང་པོ་གཉིས་ལེའུ་ལེའུ་གཅིག་ཨོ་ལེའུ་ལེའུ་འོང་གི་རེད། ཡང་དེ་མཚམས་ནས་གཅིག་བཏང་གི་རེད་བ། ཨོ་རེད། དེ་ཡང་ནར་སྐྱོང་བྱས་ནས་ག་འདྲ་ཚོ་གཅིག་བཏང་ཤེས་ཀྱི་ན། ཨོ་རེད། ནར་སྐྱོང་བྱས་ད་ག་ཅི། ངས་གླུ་ཚིག་ལ་རེ་ལ་བཞི་ལ་རེ་ལ་ལྔ་ལ་རེ་ལ་གསུམ་འོ་ད་དེ་འདྲ་རྐྱང་གི་བ་ད། ལགས་སོ་ལགས། གླུ་ཁོ་རང་བཏང་འོང་། ད་འུ་ཚོ་ནང་ན་ཡོད། ལགས་སོ། ཁྱེད་རང་མཇུག་རེད་སྤྲད་ཙང་ན་བླུགས་ཚར་སོང་། བླུགས་ཚར་སོང་། སོང་། ཨ་ཁོ་རེ་ཡ་རེ་སྤུབ་ཆེན་སྤུབ་འབྲིང་སྤུབ་ཟླ་གང་སོང་། ཨ་ཁོ་རེ་ངེ་རེ་སྤུབ་ཆེན་མགོ་ལ་ཤ་མོ་གང་ཚོ། ཨ་ཁོ་རེ་ངེ་ཤ་སྤུབ་ཆེན་གཏོང་ར་རང་ངེ་ང་འདའ། ཨ་ཁོ་རེ་ངེ་ཕ་བུ་འཛོམས་ལི་ལྟེམ་རེ་གང་བྱུང་། ཨ་ཁོ་རེ་ཡ་རེ་སྤུབ་འབྲིང་མགོ་ལ་ཡུ་མོ་གང་ཚོ། ཨ་ཁོ་རེ་ངེ་ཤ་ཡུ་མོ་སྐྱིད་ཉག་འདེམ་སེ་གང་ཡོང་། ཨ་ཁོ་རེ་ངེ་མ་སྲུ་མོ་འཛོམས་ལི་ལྟེམ་རེ་གང་བྱུང་། ཨ་ཁོ་རེ་ཡ་རེ་སྤུབ་འབྲིང་མགོ་ལ་ཤམ་རུ་གང་ཚོ། ཨ་ཁོ་རེ་ངེ་ཤ་ཡུབ་རུ་རྩི་རྒྱུག་ཕུ་ནེ་གང་ཡོང་། ཨ་ཁོ་རེ་ངེ་བུ་ཚབ་རུ་འཛོམས་ལི་ལྟེམ་རེ་གང་བྱུང་། ཨ་ཁོ་རེ་ཡ་ལ་ངར་ཡང་ལེན་དང་ཐར་ཡང་ག་ལེན། ཨ་ཁོ་རེ་ངེ་ཡང་དེ་རིང་ལི་ལི་ཏྲ་རེ་ག་ཤེས། ཨ་ཁོ་རེ་ངེ་ཚེ་ཚིག་ལ་ལི་ལི་ཐོང་རེ་ག་འགྲོ། ལེའུ་གཅིག་དེ་རེད། ད་དེ་ནས་ཡང་དེ་མཇུག་མ་དེ་འགོ་ཚུགས་ཤེ་ན། ཡང་རེད། འགྲོ་དེ་འགོ་ཚུགས་ཤེ་ན། ཨ་ཅག་ཅག་ཨ་ཁོ་རེ་ཡ་ལ་སི་ཆོ་གང་ཁོང་མ་ག་ནས། ཨ་ཁོ་རེ་ངེ་སེ་ཐག་སེ་ཉི་མ་ཤ་ནེ་ག་བྱུང་། ཨ་ཁོ་རེ་ངེ་ཁྱོད་ཉི་མ་མ་རི་ལ་མ་ག་རེ། ཨ་ཁོ་རེ་ངེ་ཁྱོད་བླ་མ་དུས་གསུམ་སངས་རྒྱས་ག་རེ། ཨ་ཁོ་རེ་ཡ་ལ་ཟི་ཆོ་གང་པ་མ་ག་ནས། ཨ་ཁོ་རེ་ངེ་ཀ་ཐག་སེ་ཟླ་ག་ཤ་ནེ་ག་བྱུང་། ཨ་ཁོ་རེ་ངེ་ཁྱོད་ཟླ་ག་མ་རི་པོ་ པོ་ང་རེད། ཨ་ཁོ་རེ་ངས་ཁྱོད་དཔོན་པོ་ཁམས་བཟང་འདི་ང་རེད། ཨ་ཁོ་རེ་ཡ་ལ་ཟི་ཆོས་གང་འོང་མ་ག་ནས། ཨ་ཁོ་རེ་ངས་ཁྲ་ཐུམ་ཟི་མི་འབྲུག་ཤ་ནས་ག་བྱུང་། ཨ་ཁོ་རེ་ངས་ཁྱོད་མི་འབྲུག་མ་རེད་འཛོམས་འབྲུག་ག་རེད། ཨ་ཁོ་རེ་ངས་དེ་ཁྲ་ལུས་འཛོམས་པའི་འཛོམས་འབྲུག་ག་རེད། དེ་ཚང་མ་ག་རེ་རེད། དེ་ཚང་མ་ད་འདི་གཞས་འདི་བླ་མ་ལ་བསྟོད་པ་རེད། ད་འདི་བླ་མའི་བསྟོད་པ་རེད། ད་འདི་བར་མ་དེ་མགོ་མ་དེ་ད་ལྟ་ང་ཚོ་ད་ཡང་སྐྱིད་གླུ་ཟེར་ནས་ སྐྱིད་པོ་བྱུང་བ། སྐྱིད་པོ་བྱུང་བས་ད་གཉེན་དྲུང་འཛོམས་པ་ད་དེ་འདྲ་རེད། ཨ་ཁོ་ནི་ཡང་ང་འཇིག་རྟེན་གང་གི་ལུས་ཡིན་ག་ཡོང་། ཨ་ཁོ་རེ་ངས་ཁྱོད་གངས་རི་མགོ་ཡི་སེང་ཆེན་དང་གཅིག་ཨ་ཁོ་རེ་ངས་ཁྱོད་རི་ཆེན་མགོ་ཡི་ཁྱུང་ཆེན་དང་གཉིས། ཨ་ཁོ་རེ་ངས་རི་ཆེན་མགོ་ངས་བདེ་ཆེན་གོང་གི་སྤང་ཆེན་དང་གསུམ། ཨ་ཁོ་རེ་ངས་འཇིག་རྟེན་གོང་གི་ལྷ་ཆེན་དང་བཞི། ཨ་ཁོ་རེ་ངས་ཁྱོད་བསྟན་པ་འཛིན་པའི་ལུས་ཡིན་ག་རེད། ཨ་ཁོ་རེ་ཡ་ང་མཛེས་པ་མེད་ལེ་ལུས་བཟུམ་ག་ཡོད། ཨ་ཁོ་རེ་ངས་ཁྱེད་ཕོ་རང་ཆང་གོག་དང་དང་དང་ཚིག་ཨ་ཁོ་རེ་ངས་ཕོ་སོ་ལམ་ཆེན་གྱི་གོང་ཟོག་དང་གཉིས། ཨ་ཁོ་རེ་ངས་མི་བཟང་མི་ཐབས་ཀྱི་ཤ་ཞང་དང་གསུམ། ཨ་ཁོ་རེ་ངས་ཁྱོད་མཛེས་པ་མེད་ལེ་ལུས་བཟུམ་ག་རེད། ཨ་ཁོ་རེ་ཡ་ང་མཛེས་གསུམ་ཐོབ་ལེ་ལུས་བཟུམ་ག་ཡོང་། ཨ་ཁོ་རེ་ངས་ས་ཐོག་གི་རྒྱ་གར་གངས་རི་དང་གཅིག་ཨ་ཁོ་རེ་ངས་ས་མིང་གི་མ་རྒྱ་ཕོམ་ར་དང་གཉིས། ཨ་ཁོ་རེ་ངས་ཕར་དབུས་གཙང་མཚན་མོ་ཉུང་རེ་དང་གསུམ། ཨ་ཁོ་རེ་ངས་ལོ་ཚོད་བཟུམ་ཐོབ་ལེ་ལུས་བཟུམ་ག་ཡིན། ཨ་ཁོ་རེ་ཡ་ང་གངས་རི་མགོ་ཡི་སེང་ཆེན་དང་གཅིག་ཨ་ཁོ་རེ་ངས་ང་རི་ཆེན་མགོ་ཡི་ཁྱུང་ཆེན་དང་གཉིས། ཨ་ཁོ་རེ་ངས་ཁྱོད་དེ་བཞིན་གོང་གི་སྤང་ཆེན་དང་གསུམ། ཨ་ཁོ་རེ་ངས་ང་འཇིག་རྟེན་གོང་གི་ལྷ་ཆེན་དང་བཞི། ཨ་ཁོ་རེ་ངས་ཁྱོད་བསྟན་པ་འཛིན་པའི་ལུས་ཡིན་ག་རེད། ཨ་ཁོ་རེ་ཡ་ང་མཛེས་པ་མེད་ལེ་ལུས་བཟུམ་ག་ཡོང་། ཨ་ཁོ་རེ་ངས་ཁྱེད་ཕོ་རབ་ཆང་གོག་དང་དང་དང་གཅིག་ཨ་ཁོ་རེ་ངས་ཕོ་བསོད་ནམས་ཅན་གྱི་འཁོར་ལོ་དང་གཉིས། ཨ་ཁོ་རེ་ངས་མི་གཙང་མའི་ཐབས་ཀྱི་ཆ་ཅང་དང་གསུམ། ཨ་ཁོ་རེ་ངས་ཁྱོད་མཛད་པ་མི་ལས་ལུས་གསུམ་ག་རེ། ཨ་ཁོ་རེ་ཡ་ང་ཚེ་བཟང་ཐོབ་ལས་ལུས་གསུམ་ག་ཡོང་། ཁོ་ནི་ངའི་ས་ཐོག་གི་རྒྱ་གར་གངས་རི་དང་གཅིག་ཁོ་ནི་ངའི་ས་མེད་ཀྱི་རྨ་རྒྱ་ཕོམ་ར་དང་གཉིས། ཁོ་ནི་ངའི་ཕ་རུ་ཚང་ཚེར་མོ་ཉུག་རི་དང་གསུམ། ཁོ་རེ་ངའི་གླུ་ཚིག་འཛོམས་སྟོབས་ལས་གླུ་འཛོམས་གང་ཡིན། ཁོ་རེ་ཡ་ཁོ་ངོ་མོ་ཏིང་འཛིན་འཁོར་འཛོམས་གང་ཡོང་། ཁོ་རེ་ངའི་སྐྱོ་འདིང་ལི་ཐང་ག་ཐང་མོ་གང་འདིང་། ཁོ་རེ་ངའི་སྐྱོ་འཛིན་ལི་རྩྭ་དང་རྩི་རོ་གང་འཛིན། ཁོ་རེ་ངའི་སྐྱོ་ཤོག་ལི་ཤ་རྐྱང་མ་བོ་གང་ཁོ། ཁོ་རེ་ཡ་ཁོ་ངོ་མོ་ཏིང་འཛིན་འཁོར་འཛོམས་གང་ཡོང་། ཁོ་རེ་ངའི་སྐྱོ་འདིང་ལི་ཉི་ཟླ་ཉི་མོ་གང་འདིང་། ཁོ་རེ་ངའི་སྐྱོ་འཛིན་ལི་ས་དང་རྒྱུ་སྐར་གང་འཛིན། ཁོ་རེ་ངའི་སྐྱོ་ཁོ་ལི་ལོ་དྲི་མོ་མོ་གང་འཁོར། ཁོ་རེ་ངའི་ཁོ་ངོ་མོ་ཏིང་འཛིན་འཁོར་འཛོམས་གང་རེད། ཁོ་རེ་ཡ་ས་ཁྲོ་མོ་ཏིང་འཛིན་འཁོར་འཛོམས་གང་ཡོང་། ཁོ་རེ་ངའི་སྐྱོ་འདིང་ལི་ཐང་ག་ཐང་མོ་གང་འདིང་། ཁོ་རེ་ངའི་སྐྱོ་འཛིན་ལི་རྩྭ་དང་རྩི་རོ་གང་འཛིན། ཁོ་རེ་ངའི་སྐྱོ་ཁོ་ལི་ཤ་རྐྱང་མ་མོ་གང་འཁོར། ཁོ་རེ་ངའི་ས་ཁྲོ་མོ་ཏིང་འཛིན་འཁོར་འཛོམས་གང་རེད། ཁོ་རེ་ཡ་པ་ནག་མོ་ཏིང་འཛིན་འཁོར་འཛོམས་གང་ཡོང་། ཁོ་རེ་ངའི་སྐྱོ་འདིང་ལི་ཐུགས་དང་ཐར་ཅོ་གང་འདིང་། ཁོ་རེ་ངའི་སྐྱོ་འཛིན་ལི་ཕ་ཡི་བུ་ཡི་གང་འཛིན། ཁོ་རེ་ངའི་སྐྱོ་ཁོ་ལི་རྟ་ནོར་ལུག་འཛོམས་གང་ཁོ། ཁོ་རེ་ངའི་པ་ནག་མོ་ཏིང་འཛིན་འཁོར་འཛོམས་གང་རེད། ཁོ་རེ་ཡ་ཐབས་རྒྱ་རམ་ཏིང་འཛིན་འཁོར་འཛོམས་གང་ཡོང་། ཁོ་རེ་ངའི་སྐྱོ་ཁོ་ལི་ནིང་སྐྱོ་འདིང་ལི་སྐྱོ་ཁ་སྐྱོ་ཟན་གང་འདིང་། ཁོ་རེ་ངའི་སྐྱོ་འཛིན་ལི་སྨན་ཆུང་བུ་མོ་གང་འཛིན། ཁོ་རེ་ངའི་སྐྱོ་ཁོ་ལི་ཤ་ཞང་གཉིས་མོ་གང་འཁོར། ཁོ་རེ་ངའི་ཐབས་རྒྱ་རམ་ཏིང་འཛིན་འཁོར་འཛོམས་གང་རེད། དེ་ཧ་ར་མི་ར་ཁོ་ཚོ་དེར་སྐད་ལ། འོ་དེ་རེད་ད་དེ། གོང་གནམ་གྱི་བཤད་པ་དེ་ལ་ད་ཅི་དགོས་སུ་གནམ་ཟེར་མཁན་དེ་ལ་འདིང་ལི་དེ་ཉི་ཟླ་གཉིས་པོ་འདིང་གི་རེད་བ། ད་དེ་ལ་མཛེས་ལི་དེ་ཁོ་ལ་རྒྱན་ཆ་རེ་ཁྱེར་མེད་དེ་ས་དེ་རྒྱུ་ག་རེད། ད་ཁོ་ལ་འཁོར་ལི་དེ་ལྷོ་སྤྲིན་སྨུག་མོ་ཡིན་ཟེར་བ་རེད། ད་ས་དྲོ་མོ་ལ་འདིང་མཛེས་འཁོར་ལི་དེ་ཐང་དཀར་ཐང་མོ་ཡིན་ཟེར། ད་མཛེས་ལི་དེ་རྩྭ་དེ་རྩི་རོགས་ཡིན་ཟེར། ད་དེ་ལ་འཁོར་ལི་དེ་ཤར་རྐྱང་མོ་ཡིན་ཟེར། ད་ཁོ་འཁོར་མཁན་ད་ཁོ་པས་མི་ཟེར། ད་དེ་ཁོ་བསྟོད་པ་རེད་བ། ད་བསྟོད་པ་རེད་ཁྱེར་མེད་པུས་རེད་ཡང་ཡིན། པས་དེ་ནས་འབའ་ནག་མོ་ལ་འདིང་མཛེས་འཁོར་འཛོམས་ཟེར་ན་ད་འདིང་ལི་དེ་ཐུགས་དང་དར་ལྕོག་ཡིན་ཟེར། ད་མཛེས་ལི་དེ་ཕ་ཡི་བུ་ཡིན་འཛིན་ཟེར། ད་འཁོར་ལི་ལ་རྟ་ནོར་ལུག་འཛོམས་འཁོར་ཟེར། ད་དེ་འབའ་ནག་མོ་གི་འདིང་མཛེས་འཁོར་འཛོམས། ད་ཡིན་ན་ང་ཚོ་རི་གཞི་དེ་ཁྱེར་མེད་ཁང་པའི་ད་རྒྱན་ཆ་ཡིན་ཟེར། ད་དེ་ནས་ཨ་ནེ་ལ་ཐབས་རྒྱ་རབ་འདིང་མཛེས་འཁོར་འཛོམས་ཟེར། ད་ཐབས་རྒྱ་རབ་ལ་འདིང་མཁན་དེ་སྐྱོ་གར་སྐྱོ་ཟེར་རེད། ད་དེ་ལ་འཛིན་མཁན་དེ་སྨན་ཆུང་བུ་མོ་ཡིན་ཟེར། ད་ཁོ་ལག་ལེན་སྨན་ཆུང་བཏང་གི་རེད་བ། ད་འཁོར་ལི་དེ་བྱ་ཞང་གཉིས་པོ་ཡིན་ཟེར། ད་ཐབས་རྒྱ་རབ་ཀྱི་འདིང་མཛེས་འཁོར་འཛོམས་ཟེར་ན་ངས་མི་འོ་དེ་ལ། ད་ལྟ་དེ་ཤེས་དུས་ཕ་ཡུལ་ སྒེར་གྱི་ཆོག་ར། རེད། སྒེར་གྱི་ཆོག་རེད། སྒེར་གྱི་ཆོག་ནི་གཞས་དེ་ལེན་གི་རེད། སྒེར་གྱི་སྦྱང་མདོག་སྦྱང་མི་གཉིས་ཡོད་མ་རེད། ངས་སློབ་མ་ཆོག་རེད། སྒེར་གྱི་སློབ་མ་རེད་དེ། སློབ་མ་རེད། དྲན་གི་མི་འདུག་ད་དེ་ཡག་ངས་མ་རེད་དེ་དེ་ཡག་མེད། ཡང་ཕྱིས་གཏོང་དེ་ད་མེད་རེད། དེ་ཡག་གོ་ར་ཏྲ། ཨ་ཡོ། དེ་ར་ཨ་ཡོ་དེ་ཡག་གོ་གོ་ད་ལོ་ཏྲ། ཨ་ཡོ་དེ་ཡག་དེ་ཡག་ར་ད་ལོ་དགེ་སང་དེ་བྱས་ན། དེ་ཡག་དེ་ལེབ་ལེབ་གིན་ད་དང་པོ། ད་འདི་ལ་ད་ལྟ་གླུ་དེ་ལེན། ད་ལྟ་རང་ཧ་མ་གོ་འདི་བློ་རྒྱག་འོང་དགོས་བྱུང་རེད་བ། གླུ་ནང་ང་ལེན་ཟེར་ན་དེ་རིང་འདྲ་ཞིག་ཡིན་ན་ཁོ་འཐུང་དགོས་རེད། ད་ལྟ་ང་ཚོ་རྒྱ་མིའི་ཇ་ཞིག་འདུག་བ། རྒྱ་ཇ་ཟེར་མཁན་ཞིག་ཅིག་ཆིན་ཀྲང་ཟེར་མཁན་ཞིག་འོ་ད་དེ་འཐུང་དུས་དེ་སྐད་སང་བྱུང་། ད་དེ་དེ་རིང་འདྲ་ཞིག་འཐུང་དེ་ནང་གླུ་ཞིག་ལོང་ད་དེ་དཀར་པོ་གི་འཁྲིལ་ཆ་ཐོག་རེད་འོང་། དེ་སྐད་དཔེ་མེད་སང་འདུག་དེ་ཇ་དང་འཐུང་དགོས་རེད། He said, some ང་དེ་ཉིད། If recording is today, before one day, he if you drink the jasmine tea, so this voice become very clear. But in his experience, Yes. Yeah, that, yeah. དེ་ཙང་། ད་ལྟ་ག་འདྲ་ཞིག་དང་ད་ང་གླུ་ཞེ་དྲག་མེད་ད། ད་རིང་གླུ་ཚ་བ་ཚོ་ལིང་གཡུག་བཞག་ད་ཅིག་དྲག་དྲག་ག་འདྲ་ཅིག་གཉིས་ཤིག་གཡུག་མ་གཡུག་ནས་ཉ། དེ་དེ་ལོ་ཁོ་སོང་བྱུང་བ་རེད། ཡང་མི་ཟེར་མཁན་དེ་སྐབས་སྐབས་ལ་སངས་རྒྱས་ཁོང་ཐུགས་རྗེ་སོང་ཡང་མཇལ། སྔས་མ་ང་འདི་ན་ཡང་ད་ལྟ་རྩེད་ཐང་གི་སྐོར་རོང་ལ་རིན་པོ་ཆེ་ཕེབས་གླུ་བླངས་ཡིན་པ་དེ་དུས་ང་ལ། སྐད་བཏང་སོང་། ཨོ་སྐད་དེ་རིན་པོ་ཆེ་སྐད་སོང་འདུག་ད་ཁྱོད་གླུ་དེ་བྱེད་མ་བཅུག་ཨ་གླུ་ཡག་པོ་དེ་འདྲ་ཡག་པོ་གྲགས་ད་དེ་དུས་སྐད་ཡག་རེད་བ། ཨོ་གཞས་དེ་དུས་ད་ང་གཞས་བཏང་ད་འདི་ན་ལ་རིན་པོ་ཆེ་ཕེབས་དེ་ལ་གཞས་བཏང་རེད། ད་སྐད་འདུག་སོང་དེ་མི་འདུག་ད། ད་སྔས་མ་ངག་སྲོལ་ན་ལ་དང་ཐོག་མ་ཐོག་ཞིག་ད་ངས་འདི་བུ་ཚོ་གང་། དེ་ད་དེ་ཨོ་ད་དེ་དེ་སྐད་དེ་ཡིན་ན། ད་དེ་དུས་ང་རང་ཚོ་ལེགས་བཤད་ལེགས་བཤད་ལ་འཁྲབ་པ་རེད། ང་ཚོ་སྐུ་མདུན་མཇལ་ཁ་ང་ཚོ་གཅིག་པོ་ན་གཞན་པ་ཚང་མ་ཚུར་མ་བཏང་ཡིན་པ། སྐུ་ངོ་བཀྲ་ཤིས་སྟོབས་རྒྱལ་ལ་ཡོད་དུས་ག་ལ། ཨོ་དེ། ཨ་ཤ་ད་ད་ད་སྐུ་ངོ་དེ་དུས་རྒྱལ་བ་རིན་པོ་ཆེ་ཕེབས་དུས་དེ་རྩེད་ཐང་ག་ལ་ཕེབས་དུས་ག་ལ་གཞས་ག་རེ་བཏང་རེད། ད་གཞས་ད་ལྟ་དེ་ཚོ་ད་རེ་སྐོར་རེ་སྐོར་བཏང་རེད། ད་དེ་དུས་གཞས་གླུ་ཚར་རེ་རེ་བཏང་ཆོག་གི་རེད། ང་ཚོ་དེ་མི་དེ་སྤྲད་ཐུབ་གི་མ་རེད། རེད་རེད། ད་ལྟ་གླུ་དེ་བཏང་བ་རེད། ད་ལྟ་གླུ་ཅིག་བསྟན་པ་འཛིན་པའི་ཟེར་མཁན་གླུ་ད་ལྟ་དེ་ནས་ད་ལྟ་ཞིག་དབུ་ལྷ་རྩེ་མཆོད་ཁང་ཟེར་མཁན་རེད། ད་ད་ལྟ་རི་རྩེ་ཨོ་རི་རྩེ་གསུམ་ཟེར་མཁན་དེ་ད་བཏང་སོང་ཨ། རི་རྩེ་གསུམ་ཟེར་མཁན་དེ་བཏང་དུས་རིན་པོ་ཆེ་དཔེ་མ་རེད་ཐུགས་དགྱེས་པོ་ཆགས་རེད། ད་དམར་རྒྱ་ཕོམ་ར་དེ་ནས་ཐུག་འདུག་རེད་བ། རི་རྩེ་གསུམ་ད་ལྟ་བཏང་རེད། ད་ལྟ་རི་རྩེ་གསུམ་ཟེར་མཁན་བཏང་སོང་ངས་ད་ལྟ། ད་རེས་མཇུག་མ་དེ་རེད། ཨོ་གླུ་རྩེ་གསུམ་ད་ལྟ་ཨང་གསུམ་པ་དེ་ལ། ཨོ། བཞི་པ་དེ། བཞི་པ་དེ་ད་ལྟ་ད་དགུང་སྔོན་མོ་ལྡིང་རྩེ་ཁུར་སོང་། བཞི་པ་དེ་རི་པིཊ་བཏང་ནས་བྱུང་མ་ཟེར། བཞི་པ་དེ། ཨོ། ད་ནི་བཞི་པ་དེ། གསུམ་པ་དེ་རི་པིཊ་བཏང་སོང་། གསུམ་པ་བཏང་རེད། གསུམ་པ་རི་པིཊ་བཏང་། གསུམ་པ་དེ་རེད། གསུམ་པ་དེ། གསུམ་པ་རི་པིཊ་བཏང་བཞི་པ་རེད། ཨ་དེ་ཚོ་སྐུ་ཡོན་གཏོང་སྔགས་རྐྱང་ག་འབུལ་ཡ་རྐྱང་ག་རེད། དེ་དུས་ང་དེ་རིན་པོ་ཆེ་སྐུ་མདུན་ཡང་བླ་མ་ཁོ་ཞིག་འདུག་ག་བླ་མ་ཞེས་དེ་རེད་ཅིག་འདུག་དཔེ་མེད་དེ་མ་དེ་དེ་ཨ་རོ་གླུ་བྱེད་མ་བཅུག་ཨ་གླུ་ད་ནུག་འདི་ཐོག་གླུ་ཡག་པོ་རེད་ངེས་ཅིག་ཡེ་ཤེས་དུ་ཨ་སོང་ཆུང་ག་དེ་ཡག་པོ་ག་ནས་ཤེས། ང་རང་གཉིས་འཛོམས་སྐོར་རྫོགས་རྗེས་རོ་ནི་དེ་མ་ད་བ་ད་བ་ད་ཡུག་གེ་རེད་བ། རི་ལི་ཏི་ཟིང་ལ་ནི་གླུ་ཞེ་དྲག་བཏང་དགོས་མ་རེད། རི་ལི་ཏི་ཟིང་ལ་གཞས་རྐྱང་བཏང་དགོས་རེད། ཞབས་བྲོ་རྐྱང་གཞས་བཏང་དགོས་མ་རེད། ཨོ་རི་ལི་ཏི་ཟིང་ལ་ང་གཞས་བཏང་མ་བཏང་ན་ཁོ་ཚོ་འདི་བ་ཤ་དེ་རྫོགས་པ་མི་འདུག་ཨ། ད་མ་ཨོ་དེ་མ་རྫོགས་པ་སོང་བ་ཁོ་ཚོ་གཞས་རྐྱང་བཏང་ཆོག་གི་རེད། ཞབས་བྲོ་རྐྱང་། And I think 10 years back maybe, he has recorded many songs in the radio, in the radio station also. In Leh. Yes, in Leh. But then the radio station, these people, they didn't like the song like this, but only the dances, the song of the dances. So he usually sings only that one, not this one. བུ་གཅིག་གི་དང་བུ་མོ་གཅིག་གི་དང་འདི་འདྲ་ཡོད་ལ། ཨོ་དེ་འདྲ་རེད། ང་ཚོ་དེ་འདྲ། འདི་གཞས་དྲངས་ཏེ་ད་འདི་འདུག་བཏང་གི་རེད། ཨོ་དེ་འདྲ་དེ་འདྲ་འདུག་བཞིན་ད་བེ་ལེན་བེ་འདུག་བཞིན་ན་བཏང་གི་རེད། ཡང་ཁོ་རང་རང་ཚོ་ང་དེ་དུས་ང་རང་ཚོ་བུ་མོ་གཉིས་ཡོད་རེད། སྐྱིད་འཛོམས་དང་ད་འདི་བྱམས་པ་དབྱངས་སྒྲོན་གཉིས། དེ་དང་ང་ཚོ་སྐད་མ་རྫོགས་རེད། མོ་དང་ཡ་ལ། ད་དེ་དུས་ང་སྐད་ཡག་པོ་རེད། ཡང་ཁོ་ཚོ་སྐད་རྩ་བེ་ཞིག་ཕོ་སྐད་མོ་སྐད་ཀྱི་པར་རུག་བཞིན་དུ་རང་རང་རང་བཏང་ཆོག་རེད། རེད་རེད། ཁོ་ཚོ་གཞས་སོ་སོ་བཏང་ཡོད། ཁོ་ཚོ་སོ་སོ་སོ་བཏང་། ང་གཞས་སོ་སོ་བཏང་། ཐུག་བཏང་། ཨ་ཡ་ཨ་ལུ་ཡང་ཤེས་ཤེས་ཡང་ག་འདུག་ད་ཡ། ད་ཡང་ངའི་གླུ་གན་ད་ལྟ་གླུ་བརྗེད་རུང་ཅོ། The words of the songs are in standard Tibetan or something more No, in ancient Tibetan only. language? No, no, no. They are easy to understand. Yes, easy to understand. We understand. Really, yes. Everybody. Yes. No, no, no. Yes. Songs. Yes. རོ་ཡ། Yeah, ཚང་མ། Yes. ཅི་ཟེར། གཞས་དེ་སྔས་མ་མི་རབས་མང་པོ་ཞིག་ནས་ཡང་ཁ་ཤས་གཞས་དེ་ནི་མི་ཚང་མས་མི་གོ་ཡ་དེ་འདྲ་ཚིག་དེ་འདྲ་ཡོད་ར། དེ་འདྲ་ཚོ་འདྲ་རེད་ཟེར་མ་ཟེར། དེ་མ་རེད་ཟེར། ཁྱོག་ཐོག་ནས་ཚང་མས་གོ་བདེ་བོ་ཚིག་གོ་བདེ་བོ་ལེན་བདེ་བོ་རེད་ཟེར། རེད་རེད། ཚིག་དེ་ད་ང་ཚོ་ད་ལྟ་ཉན་དེ་ག་ནས་ན་ཚིག་དེ་གླུ་ལེན་ཡོང་དུས་ད་གླུ་ཁུ་ཁུ་ཚིག་སྐད་ཀྱི་གདངས་ཁུ་རུ་ལ་བཏང་། གདངས་ཁུ་རུ་མང་པོ་ལ་བཏང་། དེ་ནས་ཚིག་དེ་ལྗིད་པོ་ཞིག་ཚིག་རྩ་མེད་ན་ཁོ་སྒྲ་དག་པོ་མི་འདུག་བ། དེ་ཆོས་ཅིག་ཚིག་ཅིག་གླུ་ཞིག་ཁོ་གོ་སྙན་པོ་ཡོད་མི་འདུག་ག་ད་ད་ལྟ་ངས་འདི་ད་སོ་ཕུད་སོང་མི་འདི་ཚིག་དེ་སྒྲ་དག་པོ་རེད། ཁོ་ར་པད་ཚིག་ཁོ་ར་གོ་ཤེས་པོ། པད་ཁོ་ར་སྐད་བཏང་ན་སྐད་གོ་ཤེས་དེ་མོ་ཚིག་དེ་སྒྲ་དག་པོ། འོ་དེ་འདྲ་བཏང་ན་མི་ཡང་འོ་རང་འདི་ཉན་མཁན་ཞིག་དེ་སྒྲ་དག་པོ་འདུག་བ། He said, if somebody is just listening song, it's nice voice, not care, it's okay. Some songs like this, but he say his songs, if somebody is interestingly listening the song, then he can know everything what he's singing. It's very easy, Yes. meaningful and easy to know. Yeah. རོ་མ་རེད། And nowadays he has got little bit problem with the teeth. Teeth. So many teeth came out. His teeth, that's why ear is not So the words does not come Yes. clearly. Yes. So that is the problem. Otherwise, usually his songs, ཡང་ལེའུ་གཅིག་ག་ན། every people can understand. ཁོ་ནི་ཡང་ཁོ་སྔོ་མོ་སྤྲིན་དཀར་ཁོ་སྤུན་ག་ཆེ། ཁོ་རེ་ངས་དེ་ནང་ལ་ཡུམ་འབྲུག་ནོར་བུ་འགའ་བྱུང་། ཁོ་རེ་ངས་གསེར་དངུལ་འདི་བསྟན་པ་ཡང་འགྲོ་དགའ་རེད། ཁོ་རེ་ངས་ཆུ་ཆར་པའི་རྒྱུན་ཆད་མེད་པར་དགའ་བྱུང་། ཁོ་རེ་ངས་ཁ་རྒྱ་རིང་ཁ་མདའ་སེར་གྱི་དགའ་ཡིན། ཁོ་རེ་ངས་དེ་ནང་ལ་བླ་གྲྭ་ཆང་སེམས་དགའ་བྱུང་། ཁོ་རེ་ངས་ཚིག་རྩ་ཟིག་བསྟན་པ་ཡང་འགྲོ་དགའ་རེད། ཁོ་རེ་ངས་ཆོས་མདོ་སྔགས་རྒྱུན་ཆད་མེད་པར་དགའ་བྱུང་། ཁོ་རེ་ཡང་བ་རི་ལུས་ཐར་མདའ་ཐར་གྱི་དགའ་ཡིན། ཁོ་རེ་ངས་དེ་ནང་ལ་མ་བཟོད་སང་མོ་དགའ་བྱུང་། ཁོ་རེ་ངས་བུ་ཚབ་རུ་བསྟན་པ་ཡང་འགྲོ་དགའ་རེད། ཁོ་རེ་ངས་ཕྱུགས་རི་ལུག་རྒྱུན་ཆད་མེད་པར་དགའ་བྱུང་། ཡང་སྐད་མེད་དེ་ཟེར། དེ་གཞས་དེ་ད་ལྟ་བོད་བརྒྱུད་ད་མང་པོ་ ད་མི་ཡོང་རང་འདྲ་ན་པས་ཡར་འགྲོ་རྐྱང་ག་པས་ཡར་འགྲོ་རྐྱང་ག་ད་པས་དགུང་སྔོན་མོ་ལ་པས་སྤྲིན་དཀར་གྱི་གུར་ཕུག་ནང་ད་པས་གཡུ་འབྲུག་ནོར་བུ་བཞིན་བཞུགས། དེ་གསེར་ཉི་ཟླའི་གི་བསྟན་པ་ཡར་འགྲོ་རེད། ད་དེ་ནས་པས་དེ་ལ་ཆུ་ཆར་པའི་རྒྱུན་ཆད་མེད་པར་ད་སྨོན་ལམ་ལྟ་བུ་རེ་ཞབས་བྲོ་འཁྲབ། ད་དེ་ནས་ཁ་སྐྱ་རིང་ཁ་མདའ་གསེར་གྱི་རྒྱན། དེའི་ནང་ལ་བླ་གྲྭ་བྱང་སེམས་བཞུགས། ད་པས་བླ་མ་རྩ་ཆེན་པོ་བྱང་སེམས་བྱེད་མཁན་པས་དེ་འདྲ་མི་བྱང་ཆུབ་ཀྱི་སེམས་དཔའ་བྱེད་མཁན་དེ་བཞུགས། ད་དེ་འགྲིག་གྲྭ་ཟིག་བསྟན་པ་ཡར་འགྲོ་ཡིན། ད་པས་གྲྭ་པ་ཡིན་ན་འགྲིག་དེ་པས་གྲྭ་ཟིག་གི་བསྟན་པ་ཡར་འགྲོ། ད་དེ་ལ་ཆོས་མདོ་སྔགས་བསྟན་པ་རྒྱུན་ཆད་མེད་པར་ཤོག་ཆོས་མདོ་སྔགས་ཟེར་ད་ང་ཚོ་ད་ལྟ་ཆོས་ལུགས་པས་སྟོབས་ནག་འདུག་ག་མདོ་སྔགས་ཟེར་ཨ། དེ་རྒྱུན་ཆད་མེད་པར་ཤོག་ད་ཁོ་སྨོན་ལམ་ལྟ་བུ་རེད། ད་འབའ་རི་ལུས་ད་ལྟ་དར་གྱི་རྒྱན་ཟེར་ན་ད་ང་རང་ཚོ་གྲོང་པ་རེད་ཟེར་བ། ད་དེའི་ནང་ལ་མ་སྲུ་བཟང་མོ་བཞུགས། ད་མ་སྲུ་ཟེར་མཁན་དེ་ཡང་ཁོ་རང་ཚོ་ག་རེ་ད་ཅིག་ཕ་གོ་ད་མ་སྲུ། ཨོ་མ་སྲུ་ཟེར་མཁན་དེ་ཁོ་བཞུགས་འདུག་བ། ད་དེ་ཁོ་ཅིག་དེ་ཀླུའི་མགོ་རེ་ཟིན་གྱི་རེད་བ། ད་དེ་ཁོ་ལ་པས་བུ་ཚབ་རུག་བསྟན་པ་ཡར་འགྲོ་རེད། ད་པས་རང་གི་བུ་རྒྱུད་ཕྱིན་ན་བསྟན་པ་ཡར་འགྲོ་རེད། ད་དེ་ལ་ཆུང་རི་ལུགས་ཀྱི་རྒྱུན་ཆད་མེད་པ་ཞོག་ད་ང་ཚོ་འབྲོག་ཚོ་རེད་བ། འབྲོག་ཚོ་ང་མང་ཆེ་དུད་འགྲོ་ག་སྟོད་པ་ཕུལ་དགོས། རེད་རེད་རེད་རེད། Now the fifth song is something like a prayer song, like we are praying for something. Like we are praying to have a nice cloud so that we can have a nice rain. And if we have a rain, we can grow everything. Yes. And then like this, for example, if we have, for example, like we are Buddhism, so if we have enough monks, we have good religion. So that the monks, they can spread the religious script. So there is also some sort of a, like, praising or prayer, some sort of. Yes. And then last one he says about the aunts and aunties to have a very nice boys and girls, sons and daughters, so that they can, should I say, they can improve their heritage or generation by generation. Yes. Yes. Something like that. Now, it's some sort of a praying, like, Yes, so we want to have this, we want to have this. So Yes. Yeah. ཡ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ཡི་དང་ཨེ་ཡི་དང་། ཨ་ཡི་དང་ཨེ་ཡི་དང་མེ་དང་། ཨེ་ཡི་དང་མེ་དང་། ཨོ་དེ་འདྲ་རེད། ལོ་ཁོ་རང་འདི། ཁོ་འདི་དཔེར་ན་ཁོ་རང་འདི་ནི་དངོས་གནས་ཟེར་ན་ད་གླུ་འདི་བཅུས་འོང་རེད་བ། གླུ་འདི་བཅུས་འོང་དུས་གླུ་དེ་རེ་རེ་ལ་ཁོས་འདི་ཚིག་དྲན་པའི་ནང་བསྡད་གི་མ་རེད། ད་ཁོ་རང་ཚོ་གླུ་བཏང་འོང་དུས་གླུ་དེ་རེ་མི་ཞིག་གི་སྐད་ཆ་ཉན་སྐད་ཆ་ད་གླུ་དེ་ག་རེ་རྒྱུ་མཚན་ཅི་རེད། གླུ་དེ་དོན་དག་རེ་ཁྱད་མེད་ག་རེ་རེད། དེ་འདྲ་དེང་སང་དེ་འདྲ་ཟེར་འགྲོ་འདུག་བ། ད་དེ་འདྲ་ཟེར་ན་ཁོ་རང་འདི་རེ་རེ་བཞིན་དུ་ཡི་གེ་བྲིས་ནས་སོང་བ་གླུ་ཞིག་བཏང་འོང་དུས་གླུ་དེ་ལ་དེ་ཟེར་གི་རེད། ད་ཁོ་ཚོ་གླུ་དེ་དེ་འདྲ་འདུག་གླུ་དེ་གོ་ར་མི་འདྲ་ན་སྐད་ཆ་བཤད་ནས་པས་བསྟོད་པ་ཁྱད་མེད་ཕུལ་ཡ་དེ་འདྲ་དེ་འདྲ་རེད་ཟེར་ན། ད་ཧ་གོ་དེ་ཁོ་བརྗེད་འགྲོ་རེད་ནང་མ་ལུག་ད་འདི་ནང་མང་ཆེ་ཁོ་རང་ཚུད་འགྲོ་རོ། ཨོ་རེད། དེ་ཞུ་ལ་བསྒྱུར་བྱ་རེད། ཨ་ཅག་ཁོ་རེད། འདི་ཁོ་བསྒྱུར་རེད། འདི་ནང་ཚུད་འགྲོ་རོ། ཨོ་རེད། ངས་ཁོ་རང་ལ་དེ་ཨ་ཅག་འདྲ་བོ་ཞིག་བལྟས་ཤི་ར་བ་ད། ཨོ་རེད། བསམ་ཚུལ་འདྲ་བོ་ཅིག་ཨ་ཅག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 ་ཨ་ནི་ཞུ་ལ་འདི་ནང་ཚུད་ཡོད་དུས་ད་ནི་ཁོ་ཏོག་ཙམ་བསྒྱུར་བྱ་རེད། ཁོ་རེད། ད་རྣམ་པ་མེད་ཞིག་ཁོ་ཁོ། ད་དེ་ནས་ལུག་གི་ད་ཅང་མེད་ད་གླུ་ཞིབ་པོ་ཞིག་ལུག་གི་རྗེས་དང་ད། ད་ཅི་ནས་ཟེར་ན་ད། ད་ཡང་ཅིག་སྐད་མི་བརྗེད་དུ་ཤོར་རེད། ད་དེ་ངས་སྐད་གི་རྗེས་སོང་མེད་ན། ད་ཡང་ཅིག་མི་འདྲ། ཨ་ཞང་རྩེ་ག་བཏང་ཡིན་ན། སུ་མི་འདྲ། བཀྲ་ཤིས། མི་འདྲ་ཁོ། ཕ་གི་ཅི་ཆེན། གོ། ཁ་ས་ཊེ་ལི་ཕོན་ཅིག་བཏང་ང་འགྲོ་ཡིན་བསམ། ཡ། འཇུག་ཡ་ཡ་ཤི་ཤི་ཤི་གནང་དང་། དེ་ན་ཡ་ཤི་དེ་ན། ད་ངས་ཅིག་ཟེར་ནས་དེ་ཡང་། ཁོ། ཡང་ང་ཚོ་ད་ལྟའི་དེ་སྐད་དེ་ཁམས་གླུ་རེད། ཡང་འབྲོག་པའི་གླུ་འབྲོག་གླུ་དེ་ཡང་སྐད་ཆོག་རེད་ཨ་ལགས་སོ། ད་རྗེས་འདུག་འདི་ངས་ལེན་མ་མྱོང་ལེན་མ་མྱོང་འདུག་ང་དེ་འབྲོག་གླུ་ད། འབྲོག་གླུ་ཀ་ད་ཚིག་གཅིག་ཏུ་ཡོད་ཙམ། This song is quite different from the song that he has sung. Nomad song མ་རེད། Nomad song. Yeah, nomad songs are in Tosti. ཨ་མི་ད་དེ་མི་ད་ཁོ་ཅི་ཟེར་ལུགས་དེ་ཚིག་ཟེར་ལུགས་དེ་གཏམ་དཔེ་ལ། སྟབས་བདེ་མེད་ལ་དབང་ཤེད་ནོས། ད་སྐད་མེད་ཚེ་ད་ཅི་མི་དྲག་རེ་མུར་ཁ་ཅི་ཤུ་རེ་ང་ད་འུ་རུ་འུ་རུ། ཀ་ཅི་སུ་ཀ་མ་དེ། ལ་ཏོ་ཀ་ཡ་དེ་ད་ཀ་མ་དེ་དེ་ད་ཀ། ད་ངས་ཀ་དེ་འདི་དེ་མུར་ཅུ་ཨ་ཅུ། དུ་ཡང་ངས་ད་གི་ལུ་བར་ཐུང་ཞིག་ལས་རྒྱུ་ཙག་ཞིག་ཐོ། སེ་ཡ་དེ་ལེམ་ལའང་རང་འདུག་ཅེ་ན། ཁོ་ཅི་ཡ་སང་འོ་ན་ངས་ད་ཡང་མོ་བར་སྟོང་ཅོ་རེད། ད་སྟོད་པའི་བར་སྟོང་གི་ད་རྗེས་སོང་གི། ད་སྟོད་ལུ་ག་འདྲ་ཡིན་སྟོད་ལུ་སྐད་གོ་ད་པའི་རྗེས་ཤིག་རྗེས་སོང་། གླུ་དེ་ཡང་གླུ་ཁོ་རང་ཁོ་རང་གི་སྐད་གོ་མེད་ན་ཡང་ཁོ་རང་ཁྱད་མཚར་འདུག་ག་ཁྲིད་ལོང་ཞིག་ཡང་། དེ་ཅིག་ད་ག་འདྲ་ད་སྟོད་ལུ་ཁོ་ཁོ་ཚིག་གཉིས་གསུམ་གཉིས་ཤོར་དེ་གོ་ཡང་། ད་ཁོ་ངས་འོ་དང་མེད་པོ་གུ་ཅི་ཏོ་མེད་ལ་ཅི་ཞིག་ཏོ་ཨེ་ཡོད། རེད་རེད། ཨ་རི་ཡ། བུ་མ་དྲ་ནག་དྲ་སེ། དྲ་སོང་བུ་མ་དུམ་བུ་དེ་སོང་ལུས་ལ་འདུག་ཀུ་ཡུ་འགྲོ་ཤེས་ན་འདུག་གུ་གྲོ། ཨོ་ནི་འགྲོ་ནོ་མ་ཡི་ལོ་ཀུ་ལེ་ནི། ཁོ་རི་ཡ། བུ་མ་ཏི་ལི་ཀི་འདུ། ཀུ་ཏི་པི་ལ་མ་ཙི་ཡ་ཆུ། ཀུ་སུམ་ཤི་ཉ་ལི་འདུ་ཀུ་འགྲོ་མི་རི། ཨ་རི་ཡ། བུ་སེ་ཏི་ལི་ལ་འདུ། ཀུ་ཡུ་ཆུ་ཨམ་ཅི་མེ་རྒྱ་ར། ཀ་སུམ་ནི་ཚ་ཏང་འདུ་ཀུ་འགྲོ་མི་རི། ཨ་རི་ཡ། བུ་ན་ ལག་ཏེ་ལུས་ཀྱི་འདུག་འུ་ཀུ་ཏེ་ཀྱོ་ག་ན་སྐམ་པ་མཐོང་། འོ་བ་སོང་ལྕགས་ནག་པོའི་འདུག་གུ་འགྲོ་མི་རེད། ཁོ་རེ་ཡ་བུ་དེ་སོང་འདུག་གུ་འགྲོ་འོ་མི་རེད། བུ་དེ་སོང་ལུ་གུ་ལེ་མི་རེད། དེ་ནས་ད་གི་འབྲོག་གླུ་རེད། འབྲོག་གླུ་རེད། འབྲོག་གླུ། ད་དེ་འབྲོག་གླུ་རེད། This is sort of a nomad song, but in different style of singing. Yes. In some low voice. Yeah. ཨ་རེ་ཡ་ཐོ་སེ་པའི་ལྕགས་ཀྱི་སི་ཧེ་ཡ་ལ་ཁྱུང་ཁྲོ་ཅན་ལེབ་ཅིང་ཆུ་ཨོ་ཉེ་ཡོ་ཁྱུང་ཁྲོ་སྐུ་གསུམ་རྒྱ་ཁྲོ་ཨོ་ཆུ་ཡོ་ཁྱུང་ཁྲོ་རུ་ཧྲ་ད་ཙི་མེའོ། ཁོ་རེ་ཡ་ལེ་ཤེ་ན་ལུ་བརྒྱ་ལེ་ཧེ་མེ་ཡི་ཀུ་ཤེ་ན་ལུ་ཀུ་ཀུ་མེ། ཨ་རེ་ཡ་ཐོ་སེ་པའི་ལྕགས་ཀྱི་སི་ཧེ་ཡ་ལ་ཁྱོ་ཁྲོ་ཅན་ལེབ་ཅིང་ཆུ་ཨོ་ཉི་ཏི་ཁྱོ་ལོ་ཀོ་ཟླ་བ་ཆུ་ཨོ་ཉི་རི་ཁྱོ་ཁྲོ་རུ་ཀྲང་དང་ཙི་ཧེ་མི་ཏི་ཁྱོ་ཁྱུ་ཀང་ཀྲང་དང་ཙི་མེ་རི། ཁོ་རེ་ཡ་ལེ་ཤེ་ན་ལུ་ཀུ་ལེ་ཧེ་མེ་རི་ལོ་མ་ཤེ་ལུ་བརྒྱ་ཏེ་མེ་རི། ད་ལྟོ་ལུ་འབྲོག་ས་རེད། ད་དེ་ག་རེད། གོ་ཁེ་རིང་པོ་མེད་རེད། ད་འདི་དེ་འབྲོག་གཞས་རེད། འབྲོག་གཞས་རེད་དེ། འབྲོག་པའི་གླུ། ད་དེ་ཀུན་བཞེས་སུ་མི་ཚ་གླུ་གླིང་། གླུ་ཐང་ཐོང་བ་རེད་འོ་ཀྱང་དེ་ཀུན་བཞེས། ཁོ་བླངས་མ་མྱོང་ར་གླུ་མ་བླངས་མ་བླངས་པས་གླིང་བཞེས་ཚ། སྔས་མ་འདི་ན་ལ། ང་ཚོ་དགེ་རྒན་ཆེན་པོ་ཞིག་སྦྱིན་བདག་ཆེན་མོ་ཞིག་བུ་གསོ་ཁང་དེ་རྫ་མ་གྲོང་ཟེར་དུ་དེ་ག་རེད་ས། མགོ་མ་ངོ་ཐོག་ཏུ་བུ་གསོ་ཁང་ཚུགས་འོང་དུས། དགེ་རྒན་ཆེན་མོ་ཞིག་ཕེབས་ཀྱང་རྒན་བསྟན་འཛིན་དུས། འོ་ད་དེ་གླུ་དཔེ་མེད་དེ་དུས་ང་གླུ་གར་གར་བ་ད། སུ་རེད། ད་དེ་དུས་ཁུལ་དེ་པ་ང་རོགས་རྒན་བསྟན་འཛིན་དེ་གླུ་གཅིག་གཏོང་རོགས་ཟེར་ང་དེ་ར་དེ་གླུ་གཅིག་ཁོ་གླུ་གཅིག་དགོས་དྲགས་ཟེར་མི་ཤ་རྒྱགས་པོ་སྦྱིན་བདག་རེད་དེ། ནས་ཨ་ལས་ལ་སྣ་བུག་ཆེན་པོ་ཟེར་ད་དང་ཐོག་ངོ་ཐོག་རེད་བུ་གསོ་ཁང་ལས་འོང་གི། དེ་དེ་ལོ་གྲོང་རེད་ཟེར། དེ་ངེད་ཚོ་རྒྱ་དམར་ཡང་རྒན་གོག་ཀུན་ལ། གོ་ལག་རྐྱང་ག་གཏད་བྱས་སོང་སྦྱིན་པ་དང་། དེ་དགེ་རྒན་བ་དེ་དུས། དེ་འདྲ་གླུ་གཅིག་ཡང་། དེང་སང་གླུ་གཅིག་གང་ང་གླུ་དེ་འོ་དེ་སྟེང་མ་རེད་ཟེར་མི་ཀོང་སྟོབས་རྒྱལ་འོ་དེ། དེ་ལོ་གཅིག་དེ་བུ་གསོ་ཁང་དེ་དེར། གཅིག་གླུ་ཞིག་བླངས་འདུག་ཐང་ག་ཕོ་ལོང་གོ། ཕོ་ལོང་གོ་ལ་ཧ་ལམ། གཡོ་མ་ལེན་བཅུག་སོང་། ད་དེ་དུས་དབྱིན་ཇི་མ་སླེབས་ཚུགས་དཀར་པོ་གི། འདི་ཁོ་རང་ཚོ་ངོ་ཤེས་མཁན་ཀྱང་རེད། གཅིག་པར་རྒྱབ་གཅིག་པར་རྒྱབ་ཁོ་ར་དཀར་པོ་སྡུག་པར་འདུག་འགྲོ་མཁན་རྒྱག་གི་འདུག་འདུག་ཐད་གྲངས་ཐད་ཀར་རྒྱབ་འདུག་ཡང་ཁང་པའི་ནང་འདི་དུས་འདི་ཁང་པ་ཀུན་མེད་རེད་ཡང་མེད་ཁོ་ར་ཁང་པ་ཆུང་ཆུང་ལབ་འདྲ་བཟོ་དེ། ཡང་དེའི་འོག་ནང་ལ། དེ་དུས་གླུ་དཔེ་འགྲོ་ད་གླུ་ད་དེ་ཀོང་སྟོབས་རྒྱལ་དུས་ལ། སྐད་ཡག་པོ། གླུ་དཔེ་འདི་ལ། ཁྱོག་གཏོང་རེད་བ་དེ་དུས། དེ་དུས་ད་བ་ཁྱོག་གཏོང་ཟེར་ད་སྐད་གྲགས་མེད་རེད་དེ་འོ་ན་མེད་ན་ད་འདི་ཟེར་གི་ད་རྒྱ་བོ་སོ་ཞིག་གི་བུད་མེད་རེད། སོ་དེ་བུད་ཚར་ར་ད་བིལ་ཀུལ་ཁོ་རང་། སོ་ཚབ་བཟོས་ན་ཁྱད་པར་རེད་མེད་རེད། ཅི་ཡེ། ད་སོ་དེ་འགྲམ་ཚོ་བུད་དེ་ངོམ་ཚོ་བུད་དེ་ཕུ་ཀུན་དེ་ཐོན་འགྲོ་འདུག་བ། ད་ལོ་ཕྱི་མ་སོ་སོ་ཨ་གང་། ལ་སོ་ཡག་པོ། དེ་ཡང་། དེ་ཅི་ཅི་དཀར་པོ་གི་དེ་བས་སོ་དེ་མ་བུད་ན་ཁོ། གླུ་དེ་ཕུ་དེ་འཁྱིལ་དེ་ག་རེ་ཟེར་འདུག་མི་ཟེར་ལ། དེ་འཁྱིལ་དེ་དུས་དེ་ཁོ་དབུགས་ཀྱི་འགྱངས་འགྲོ་རེད་འདང་། ད་ལྟ་དེ་ཕུ་དེ་ཀུན་དོན་སོང་གི། འོ་དེ་འདྲ་འདུག་དེ་གླུ་དེ་ནས་གླུ་མ་བླངས་མ་བླངས་རེད། ད་རིན་པོ་ཆེ་ཕེབས་དུས་ཅུང་མ་རེད་དེ་བ་ལེའུ་རེ་རེ་སུ་བླངས། ལེའུ་རེ། བ། དེ་ནས་ཅིག་གླུ་ལེའུ་དོ་སྣང་མ་གཏོང་རེད། རི་ལུ་རྩེ་ཟིང་ལོ་དྲུག་དེ་དེར་གཞས་ཅུང་མ་ཐང་ནང་ཞོ་རེད། ད་ཨ་ལུ་ཤེས་རེད་མེད་རེད། ད་ཤེས་མེད། ལགས་སོ། ད་ཐ་ར་ཐེ་གོ་མེད་མི་འདུག་དེ་དེ་དོ་ལང་མ་ལང་སོང་། Now he's finished. ཨའུ་ལུ་རྒྱ་གར་ས་ཐོག་སླེབས་དུས་ལོ་ག་ཚོད་རེད། ང་རྒྱ་གར་ས་ཐོག་སླེབས་འོང་དུས་ལོ་30། 59ལོ་ལ་ཤོར་འོང་དུས་ང་ལོ་30། ད་ད་ལྟ་ག་ཚོད་ལོ་70ཐེབས་རེད། 70། དེ་དུས་ང་ལོ་ད་ག་ཚོད་སླེབས་ད་ད་ལྟ་ང་ཚོ་སླེབས་ད་ལྟ་ག་ཚོད་རེད། ད་ད་ལྟ་ལོ་70ཐེབས་འགྲོ། བོད་ལ་ཨ་ལུ་གཞས་བཏང་ནས་བསྡད་ཀྱི་རེད། ད་སྤྱི་བཏང་མང་ཆེ་སྤྱི་བཏང་གི་ད་ར་ལུག་མཉམ་དུ་ལས་ཀ་འགྲོ་རོགས། ང་འགྲོ་རེད། ཡིན་ན་ད་དགའ་བོ་སྐྱིད་པོ་དང་གཅིག་ཡོད་ར། དེ་དུས་སྐབས་ལ་གཞས་བཏང་གི་རེད། ག་འདི་འདྲ་ཡོད་རེད་ག་རེད། ད་གཞས་བཏང་གི་རེད། གཞས་དཔོན། ད་ང་ཚོ་གཞས་དཔོན་འདི་ཞབས་བྲོ་འཁྲབ་དགོས་ན། ང་ཚོ་དགེ་རྒྱས་ཀྱི་ཚོགས་ཐོག་དེབ་བཟང་ལྟར་དུ་ད་ང་མགོ་མ་ལོ་ཆུང་ཙེ་དུས་ལ་གཞུང་པ་དེ་རེད། གཞུང་པ་ཟེར་དེ། ལགས་སོ་ལགས། ད་དེ་དུས་ང་རང་གི་ད་ཞང་པོ་ཡང་གྲོངས་ཚར་རེད། དེ་མིན་ཞང་པོ་སོགས་ཀྱི་ཚ་བོ་གཞུང་སྒྲུབ་བློ་བཟང་ཟེར་དུ་ད་དེང་གི་ཁོར་སྐད་གྲགས་ཞེས་ལ་སྐད་གྲགས་ཁོ་རང་ཞབས་བྲོ་འཁྲབ་མཁན་ཀུན་དེ་སླེབས་འོང་གི་རེད། ང་རང་བྱང་འབྲོག་ཕྱོགས་གཏོང་ཀུན། ལགས་སོ་ལགས། དེ་དུས་ཨ་སློབ་དཔོན་ལགས་ང་ཚོ་ཕ་ཡུལ་ལ་ད་དེབ་བཟང་དང་འདི་གར་བཟང་དང་འདི་ཚུགས་ག་ལ་གཞས་བཏང་དུས་ག་ལ་ཨང་ག་ཚོད་སླེབས་ཀྱི་རེད། དང་པོ་གཉིས་པ། ད་ག་ཅིག་ཁུག་ཚོ་རེད་དེ་ངའི་གོང་ལ་གཅིག་མེད་སྐད། གཅིག་མེད་ཁོ་ཚེ་ག་འདི་ན། མི་ག་ཚོད་ཡོད་རེད་ང་ཚོ་དེབ་བཟང་། དེ་དེབ་བཟང་ལ་མི་ལ་གུར་ཁ་སྐོར་རེ་20་རྩ་གྲངས་ཡག་ད་དེ་འདྲ་བར་གུར། རེད། ད་ད་ལྟ་གཞས་ད་ལྟ་ཁྱེད་རང་ཚོ་ད་ལྟ་སྨན་བླ་ཚེ་དབང་གི་ཡོད་རེད། རེད། ད་ཁྱེད་རང་ཡབ་གི་ཡོད་རེད། ལགས། ད་སྨན་བླ་ཚེ་དབང་རྩེ་གྲ་ངའི་གི་ཡོད་རེད། ད་ཞབས་བྲོ་འཁྲབ་འགྲིག་པ་ཡོད་རེད། རྩེ་གྲ་སོགས་དེ། ལགས། ཨོ་དེ་དུས་ཧ་ལམ་ཁོ་རང་ངའི་གོང་ལ་ཧ་ལམ་དེ་ངའི་གོང་གཅིག་ལ་མེད། ད་རྐང་པ་འདྲ་ཚོ་འདྲ་མཉམ་པོ་རེད། ལགས། ལུ་ང་ཚོ་ཕ་ཡུལ་ལ་ཁྲལ་མེད་ར། ཁྲལ་མེད་རེད། མེད་དགོས་རྒྱུ་མཚན་ག་ཅི་རེད། ཡང་རེད། ཁྲལ་དེ་ཁོ་རང་སྔོན་མ་ང་ཚོ་འདི་རྒྱུད་དེ་ས་སྨད་ནས་ཡར་ཆད་འོང་གི་མི། རེད། ཁམས་པ་ས་སྨད་མདོ་སྨད་ནས་མར་ཆད་འོང་གི་རེད་ཟེར་བ། དེ་འདྲ་མི་ཉུང་ཉུང་སྟོད་ལ་སླེབས་ནས་དེ་ནས་དེ་དུས་ཚོ་བ་ཅི་ཟེར་དུ་དགུ་མ་ཟེར་ཚོ་བ་དགུ་མེད་གྲོང་པ་དགུ་ཟེར། གྲོང་པ་དགུ་སླེབས་ཟེར། གྲོང་པ་དགུ་སླེབས་ནས་དེ་རེད་ད་རྒྱུད་ལ་རྒྱུད་པའི་ཕེབས་སོང་ནས་དེ་ནས་དགེ་རྒྱས་དེ་ཆགས་ཟེར་ཁོ་ཁྲལ་དེ་དུས་མེད། We come for ད་གངས་སྐོར་སོང་འདྲ་ལས་དེ་ཆགས་མ་རེད། རེད་རེད་ཡ་གནས་སྐོར་ཚོ་སོང་དེ་དེ་ནས་ཆགས་སོང་བ། Special for the Kailash and the མཚོ་ལ་ག་ས། མཚོ་མ་པང་། སྤྱི་བཏང་ཨ་ལུ་སོ་སོ་ལས་ཀ་ཁོ་དང་ད་ར་ལུག་མཉམ་འགྲོ་ཡ་ད་འཚོ་བ་ཁོ་རང་སྐྱེལ་ཡ་འཚོ་བ་སྐྱེལ་ཡ་ད་ག་རང་རེད། ཡིན་ན་ད་དུས་ཆེན་དང་སྐྱིད་པོ་དུ་སྐབས་ལ་གཞས་བཏང་མཁན་དང་དུ་ ད་གཞས་བཏང་མཁན་ད་ང་ཚོ་མང་ཆེ་གཞས་ད་ཁོ་རང་གྲོང་པ་སོ་སོ་ནང་དང་བ་ཅིག་གཉེན་གྲོང་པོ་གྲོང་པ་ཕག་མོ་ཚོ་ང་ཚོ་དེ་ཁ་འཐོར་པོ་རེད། ཁོ་དེ་འདྲ་དེ་རྒྱ་ས་འདྲ་ཚུགས་དུ་མེད་རེད། ཡིན་ན་ད་དེ་ཚོ་ཁོ་རང་གཉེན་གྲོང་གཉེན་གྲོང་འཛོམས་ནས་ད་ཅིག་དབྱར་ཁ་སྟོན་ཁ་དགུན་ཁ་དེ་ཚོ་ཅིག་ལོ་གསར་དེ་འདྲ་འཛོམས་གླུ་བཏང་གི་རེད། ང་ཚོ་མང་ཆེ་ད་སྟོན་ཁ་ཚོགས་པ་ཁོ་རང་རྒྱབ་འཛོམས་གི་རེད། རྩེད་མོ་མང་ཆེ་དེ་ལྟར་གི་རེད། སྟོན་ཁ། དེ་ནས་ཡང་ང་རང་ཚོ་དབྱར་ཁ་ད་ཡུལ་ཤོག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 ་ད་ང་ཚོ་དེ་ཚོ་ད་འདི་རེད་ན་རྩ་བུ་ཟེར་མཁན་རེད་ཏོག་ཟེར་མཁན་དེ་འདྲ་བསྡད་འདུག་གི། དེའི་ཞོར་ནས་ང་ཚོ་དབྱར་ཁ་ཚང་མ་དུད་འགྲོ་དེ་ཐང་ག་ཉལ་རྒྱུ་དུས་ཚང་མ་དེ་ཚུར་མགོ་སྒྲིལ་ཡོང་གི་རེད། མགོ་སྒྲིལ་ན་དེ་ནས་བུ་བུ་མོ་རོགས་མཚན་ལྟར་རྩེད་མོ་རྩེ་གི་རེད། ཉིན་མོ་རྩེ་ལོང་མེད་རེད། དུད་འགྲོ་ཤ་བ་བུད། དེ་ནས་མཚན་དང་དེ་རྩེད་མོ་ཞབས་བྲོ་འཁྲབ་རྒྱུ་དེ་རིང་གླུ་ལེན་རྒྱུ། ང་ད་དེ་འདྲ་ཁོ་རང་རྩེད་ད་རྒྱབ་ནས། དེ་རོ་ཡ། ད་དེ་འདྲ་མེད་ནས་15་སོང་ན་ཚུལ། རྫོགས་སོང་ས། འདི་སུ་ཞིག་སུ་ཞིག་རེད། གལ་སུ་ཞིག་རེད། སུ་ཞིག་ཕོ་མོ་ཅག་དང་ཨ། མི་སེར་གཅིག་ཁྱོད་དང་། Thank you very ཕོ་མོ་ཅག་དང་ཨ། ཁྱོད་སུ་ཞིག་རེད། ཁྱེད་ར་ཙོ་མ་ཙོ་མ་ཅག་ཅིག་ཡ་ང་ཁྱོད་དང་། ཡང་འདྲ་མེད། Yeah, thank you. Thanks. Yeah. Thank you. ད་ལོ་ཅི་ག་ནས།